རོ་དངོས་གྲུབ་ཅན་གི་སྒྲུང་དང་པོ་བཤད་ནོ་མྱིང་ང་སྤུན་ཟླ་དྲུག་ཟེར་གོ་གི། སྔོན་ཆད་ད་སྡེ་བ་ཟིག་ན། རྔོན་པ་ཟིག་ར་ལྷ་རྗེ་ཟིག་རི་མོ་མཁན་ཟིག་ར་རྩིས་མཁན་ཟིག་ཤིང་བཟོ་ཟིག་ར་མགར་ར་ཟིག་ལ་སོགས་པ། འདི་ཆོ་དྲུག་གོ་ད་ལག་རྩལ་གཅིག་ག་བལྟས་ན་གཅིག་ལྷག་ནས་དེ་མོ་ཏག་ཏག་རེད། དེ་ཡིན་ན་ཁི་ཆོ་དྲུག་གོ་དེ་ཡང་བུ་དྲུག་སྐྱེས་ཟིག་བུ་དྲུག་གོ་དེ་ན་ཚོད་ཡར་ར་ལོན་ནས་ཡོང་དུས་ད་བསམ་ཤེས། ཞ་ཡི་དྲུག་གོ་གི་སྤུན་བསྒྲིགས་བཏང་ཟིག་སྤུན་བསྒྲིགས་ནས་མ་ཚད། རང་རང་གི་ཨ་ཕ་ཐམས་ཅད་ཀྱི་རྫ་དེ་ལས། ད་རྔོན་པའི་བུ་གི་རྔོན་རྒྱག་ཤེས་ནས། ལྷ་རྗེ་གི་བུ་གི་སྨན་ན་མཁས་ནས། རི་མོ་མཁན་གི་བུ་གི་ལྷ་བཟོ་ར་ཚོན་རྩི་གཏོང་རྒྱུ་མཁས་ནས། རྩིས་མཁན་གི་བུ་གི་རྩིས་ཡིན་ནས། ཤིང་བཟོ་གི་བུ་གི་ཤིང་ལས་ནས། མགར་རའི་བུ་གི་མགར་སྦྱང་བ་ལ་སོགས་པ་ཐམས་ཅད། ཡོན་ཏན་ར་ལག་རྩལ་ཐམས་ཅད་པོ། ད་སྒོ་ཕྲུག་ག་གཤོག་རྩལ་རྒྱས་ནོ་ར་ངང་ཕྲུག་ག་སྐྱ་རྩལ་རྫོགས་པ་ལྟར་དུ། ས་ཕྱོགས་ཡུལ་ཕྱོགས་དུ་ནས་ད་འགྲན་ཟླ་བྲལ་ནས་དེ་མོ་ཟིག་ལོག་སོང་ཟིག་དེ་ཡིན་ན་ད་སྤུན་ཟླ་འདི་ཆོ་དྲུག་གོ་རང་རང་གི་ཡུལ་གི་བསྡད་ལས། རང་རང་གི་ཕ་མ་ཐམས་ཅད་ལ་ཞབས་ཏོག་བརྩོན་ནས། ད་ལས་ཀ་རྣམ་པ་སྣ་ཚོགས་ལས་ནས། སྐབས་སྐབས་བ་ཁི་ཆོ་ཁོམ་པ་ཡོད་དུས། ཁ་མ་གཅིག་ག་ལྷན་ཅིག་ཏུ་འཛོམས་མས། རྩེད་མོ་རྣམ་པ་སྣ་ཚོགས་རྩེས་བསྡད་ཟིག་དེ་ནས་ད་ཉིན་ཅིག་ད་ཁི་ཆོ་ཐམས་ཅད་ཁ་མ་གཅིག་ག་འཚོགས་གི་གྲོས་ཁ་ཡེད་ནས། ད་འཇིག་རྟེན་གནའ་མིའི་གཏམ་དཔེ། ཆུང་དར་མའི་ལོ་ལ་གནམ་འཕང་གཅོད། གནམ་ཁ་ཞེང་ཆེ་རུང་ཡ་མི་ང་། བུ་དར་མའི་ལོ་ལ་འཇིག་རྟེན་འགྲིམ། ས་ཁ་ཞེང་ཆེ་རུང་ཡ་མི་ང་ཟེར་ནོ་ལྟར་དུ་ཡིན་པས། འུ་ཆ་བོ་ད་སྔ་ཡན་ན། རང་རང་གི་ཕ་མ་ལ་སོགས་པ་གི་ཞབས་ཏོག་སྒྲུབ་པའི་བསྡད་ནི་རེད་ར། ད་འུ་ཆོ་ར་འཇིག་རྟེན་རྒྱལ་ཁམས་གཞན་པ་ཟིག་རིག་པ་གི་སྐོར་རས། མིག་རྒྱ་མཐོང་རྒྱ་བློ་རྒྱ་ཟིག་བསྐྱེད་ན་ཆི་མོ་ཡིན་ན་ཟེར་ནས་ཁི་ཆོ་དྲུག་གོ་གྲོས་ཁ་ཡེད་ལས། ད་ཕྱི་རོལ་འཇིག་རྟེན་གི་ཡུལ་ལ་ལྟད་མོ་འགྱོ་རྒྱུ་ཁ་འཆམ་ཟིག་ན་གཞོན་འདི་ཆོ་དྲུག་གོ་བཤད་ན། ད་གཅིག་ག་བལྟས་ན་གཅིག་བློ་རིག་སྒོ་ནས་སྙིང་སྟོབས་ལྡན་ནས། དེ་མོ་ཡིན་ཚིག་གི། ད་ཁ་ཐོག་གི་ཚིག་དེ་དོན་ཐོག་ག་བཞག་ཡས། རང་རང་གི་ཡུལ་ཕྱོགས་ག་ཁ་བཀར་རས། ཕྱི་རོལ་གི་རྒྱལ་ཁམས་འགྲིམ་རྒྱུ། ད་བླ་མ་ཆེ་སོང་ནི་རེད། དེ་ཡིན་ན་སྤུན་ཟླ་འདི་ཆོ་དྲུག་གོ་ས་མཐའ་རྡོ་མེད། ད་རང་རང་གི་ཡོན་ཏན་ར་ལག་རྩལ་ལ་བརྟེན་ནས། ཁ་ཟ་རྒྱུ་ཡིན་ན་རྒྱབ་བ་གོན་རྒྱུ་ཡིན་ན། གནས་མལ་ལོངས་སྤྱོད་ཐམས་ཅད་པོ་དཀའ་ཚེགས་དཀའ་ལས་མེད་ལ་འགྲུབ་པས། བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པས། ད་ཁི་ཆོ་དགའ་དགའ་སྤྲོ་སྤྲོ་གི་ངང་ནས་རྒྱལ་ཁམས་དུ་རིག་པའི་སྐོར་རས། སྔུན་ན་མྱིག་གིས་རིག་མ་མྱོང་ནོ་ལྟད་མོ་མང་བོ་རིག་མིག་རྒྱ་མཐོང་རྒྱ་བློ་རྒྱ་ཐམས་ཅད་པོ། སྔུན་ན་ཡུལ་ནས་ཡོད་ནོ་བལྟས་ན་ར་ཧ་ལས་པ་ཡ་མཚན་ཅན་ཏག་ཏག་གི་ལོག་སོང་ཟིག་དེ་ནས་ད་ཉིན་ཅིག་ཁི་ཆོ་ལམ་ཟིག་གི་འདེམས་མདོ་ཟིག་ག་ཐོན་ནས། ཡང་ཁི་ཆོས་གྲོས་ཁ་ཡེད་ནི་རེད། ད་འུ་ཆ་བོ་ད་བར་དུ་ཡིན་ན། རྒྱལ་ཁམས་འགྲིམ་མས་ལྷན་ཅིག་ཏུ་རང་རང་ས་ནས་མ་སོང་བ་མཉམ་གཅིག་ག་སོང་ནི་རེད། དེས་ན་འུ་ཆོ་ལྟད་མོ་ར་མང་བོ་རིག་ནི་རེད། ད་ཉི་མ་དེ་རིང་ནས་བཟུང་སྟེ་འུ་ཆོ་རང་རང་གི་ཐ་ཚོ་ལུང་བ་དྲུག་ག་འགྱོ་རྒྱུ་ཡིན་ལ། འུ་ཆོ་ལོ་གསུམ་འགོར་ན་ས་ཆ་འདི་གི་འཛོམས་རྒྱུ་ཡིན་ལ། དེ་དུས་ཐ་ཚོ་རང་རང་སོང་སོ་བསྡད་སོ་གི། མཐོང་ཐོས་ཤེས་གསུམ་ཐམས་ཅད་པོ། ཁ་ཁོག་གིས་མ་གསང་ང་བློ་རྒྱུ་མས་མ་སྐུམ་མ། ད་རང་རང་ས་ནས་འུ་ཆོས་ཁ་བརྡ་ཡེད་ལ། དེ་ཟེར་ནས་ཁི་ཆོ་མྱི་དྲུག་པོ་གི་བླ་ཤིང་གི་སྡོང་བོ་དྲུག་བཙུགས་བཏང་ངས། ལོ་གསུམ་འགོར་ན་ས་ཆ་དེ་འདུ་རྒྱུ་ཡིན། དེ་དུས་སུ་ཟིག་གི་བླ་ཤིང་སྐམ་མེད་དོ་ན་སུ་ཟིག་ཡོང་མེད་ན། འཕྲོ་མ་ཆ་བོ་གི་དེ་བཙལ་རྒྱུ་ལ་སོགས་པ་ཐག་གི་བཅད་ལས། ཁི་ཆོས་གཅིག་གིས་གཅིག་པོ་གཏམ་བྱས་ནས། ཕན་ཚུན་ན་གུས་གུས་གཏོང་གཏོང་ཡིན་ནས། ད་རང་རང་ཐ་ཚོད་ཁ་འཐོར་རེ་ད་བུད་སོང་ནི་རེད། ད་དེའི་ནང་གི་རྔོན་པ་གི་བུ་དེའི་སོང་སོ་བསྡད་སོ་ཅིག་བཤད་ན། རྔོན་པ་རི་དྭགས་པ་གི་བུ་དེ་སྙིང་སྟོབས་ཆེ་ནོ་ར་བློ་རིག་བཀྲ་ནོ་ད་ཅང་བཤད་མ་དགོས་པ་ཟིག་རེད་རེད། རི་ལ་ལུང་མང་བོ་བརྒལ་ལས་སོང་བའི་འཕྲོ་སྔ་མ། ནགས་ཚལ་ར་ལྗོན་ཤིང་སྐྱི་སྐྱི་མང་ནས། ལུང་བ་ཨ་ཏར་གི་ཡག་ས་ཟིག་ག་ཐོན་བཏང་ཟིག་དེ་ནས་ཡར་དེ་རིའི་ནགས་འདབས་དེ་ན་ཁྱིམ་ཚང་ཟིག་ཡང་འཇིག་གི་རིག་དེ་དུས་ད་རྔོན་པ་གི་བུ་དེས་ནགས་རྫབ་དེ་མྱིག་གིས་མཐོང་བ་ཙམ་གྱིས་རང་གི་ཡུལ་བ་ཐོན་བཏང་ནོ་ལས་ལྷག་པ་གི་དགའ་ཟིག་ད་དེའི་ནང་ན་རི་དྭགས་མང་གི་ཟིག་དགའ་དགོ་ནི་རེད། ད་ཁོ་སེམས་མ། ས་འདི་ནས་ད་ངས་རི་དྭགས་རྔོན་ན། ད་ང་རྩལ་དང་ནུས་པ་ཆི་མོ་ཟིག་ཡོད་ན་ད་ང་ཡང་གི་རང་གི་ཕ་རྒན་གི་བསླབས་ནོ་ཐམས་ཅད་པོ་འདི་ནང་གི་ངོམ་ན་ཆོག་གི། དོ་དགོང་ནགས་འདབས་འདི་ན་ཁྱིམ་ཚང་ཟིག་ཡོད་ནོ་འདི་སང་ང་སོང་ཡ་གནས་ཚང་ཟིག་གཡར་དགོ་གི་བསམ་མས། ཁྱིམ་ཚང་དེ་བ་སང་ང་སོང་ཡ་ཡ་ར་བུད་ཟིག། ཁྱིམ་ཚང་དེ་ན་ཨ་མྱེས་རྒན་པོ་ཟིག་ར་ཨ་ཕྱི་བགྲེས་མོ་ཟིག་ཡོད་ནོ། དེ་གཉིས་ཀ་ཡང་བུ་མོ་ཟིག་ག་ལྟ་བས་ཆོག་མི་ཤེས་པའི་གཞོན་ནུ་མ་ཟིག་ཡང་ཡོད་གི། ཁི་ཆོ་མ་སྨད་གསུམ་པོ་གི་རྩྭ་སྨན་རེ་འཐུས་ནས། ད་བུད་ཤིང་ལ་སོགས་པ་འདི་མོ་བརྟེན་ནས་འཚོ་བ་རོལ་གོ་ཟིག་གི། འཚོ་བ་དེ་ཡང་ཨ་ཏིར་གི་ཡག་པ་ཟིག་མེད་གི། འཚོ་བ་དཀའ་ཁག་ཅིག་ཟིག་ཡོད་གི། དེས་ན་ད་ཁོ་མ་སྨད་གསུམ་པོ་གི་གཞོན་ནུ་ཟིག་འབོད་གོ་གི་ཟེ་མ་ར་སྒོ་བུད་ལས། གཞོན་ནུ་དེ་ཡ་ར་སྣེ་ལེན་ཡེ་ནས། ཁྱོད་གང་ཟིག་གི་ཡོང་ནི་ཡིན། ད་གང་ཟིག་ག་འགྱོ་གི་ཡོད། ད་འདི་མོ་ལ་སོགས་པ་འཇིགས་གཏམ་གི་གཏམ་དྲིས་འདྲི་སོ་ཟིག་ཡོད་གི་རེད། དེ་ཡི་དྲིས་ནས་གཞོན་ནུ་དེ་ཡ་ར་ནང་ང་བསུས་བཏང་ཟིག། རི་དྭགས་པ་གཞོན་ནུ་གི་བུ་དེས་རང་ཉིད་སོང་སོ་བསྡད་སོ་ར་ཡོང་སོ་ཡོང་ཁུངས་ཐམས་ཅད་གི་ལོ་རྒྱུས་ཕྲ་ཞིང་ཞིབ་པ་ཡི་ལས་ཞིབ་ཏུ་ད་བཤད་ལས་ཁ་བརྡ་ཡེ་ད་ལྟ་སང་གི་བསྡད་ཟིག། རྔོན་པ་གི་བུ་དེ་གཅིག་ན་གཟུགས་མཛེས་ནས། གཉིས་ན་བློ་རིག་ག་ས་ནས་གཞུང་དྲང་ནས། དེའི་ལ་ཁ་ལས་ཀ་ལས་སྟངས་རེ་ད་ཚོ། ད་གཡོ་སྒྱུ་ཁྲམ་གསུམ་མེད་ནས་དེ་མོ་གཅིག་གཅིག་གི་བྱ་ཡི་ཨ་ཙ་ཟིག་ཡིན་ནོ། ད་ལྟ་རྒན་རྒོན་གཉིས་ཀྱི་ཡང་བློ་བབ་བས་བསྡད་ལོ་གི། དེ་ཡིན་ན་རྔོན་པ་རི་དྭགས་པ་གི་བུ་དེ་ཉི་མ་རེ་རེ་བཞིན་དུ་ཡ་ར་རི་མགོ་སོང་བས་རི་དྭགས་རྔོན་ནས། རི་དྭགས་ཀྱི་ཤ་དང་པགས་པ་ཐམས་ཅད་པོ་ཁྱེར་ཡོང་བས། ད་ཁྱིམ་ཚང་དེ་བ་སང་གི་ལོངས་སྤྱོད་ཡང་ཇེ་བཟང་ང་སོང་བས། དེས་མ་ཚད་དེ་སང་ང་བུ་མོ་གཞོན་ནུ་མ་སྐྱེ་འབྲས་ཧ་ཅང་ཡག་ནས། ལང་ཚོ་དང་ལྡན་པ་ལྟ་བས་ཆོག་མི་ཤེས་པ་ཟིག་ཡོད་ནོ་དེ། ད་ཡག་ནས་མི་ཚད་གི་ད་སྐད་ངག་ཟིག་ཡོད་ནོ། ནགས་སང་ང་བུད་ཤིང་འཐུ་གི་འགྱོ་བཞིན་དྲ་གླུ་བླངས་ངེ་སོང་ན། ནམ་མཁའ་གི་བྱ་ཚོགས་ཐམས་ཅད་ཡང་འདིའི་བུ་མོ་དེའི་སྐད་ལ་ཉན་ནས་དེ་མོ་ཟིག་རེད། ཆུ་གཙང་བོ་འགྲམ་མ་སོང་ངེ་ཁྲུས་ཡེ་གོ་ན། ཉ་གསེར་མིག་ཚུན་ཆད་པོ་ཡོང་ངེ་མོ། སྐྱེ་གཟུགས་ར་ལང་ཚོ་དེ་ལྟ་ནས་དེ་མོ་ཟིག་རེད། དེ་ཡིན་ན་བུ་མོ་འདི་རྒན་རྒོན་གཉིས་ཀྱི་དཔྲལ་བའི་མྱིག་ར་ཁོག་གི་སྙིང་ཡིན་ནོ། རྔོན་པ་གི་བུ་དེས་ཀྱང་བུ་མོ་དེ་ལ་ཤ་ཚ་ནས། བུ་མོ་དེ་ཡང་རྔོན་པ་གི་བུ་ལ་རྩིས་ཆེ་ནས། དེ་ལྟར་ཁྱིམ་ཚང་དེ་ནས་ཡུན་རིང་བར་དུ་བསྡད་ལས། ད་ཕན་ཚུན་རྔོན་པ་གི་བུ་དེ་ར་བུ་མོ་དེ་གཉིས་ཀ་ཕན་ཚུན་བྱམས་ཤིང་འབྲལ་མེད་གི་སོང་བས། རྒན་རྒོན་གཉིས་ཀྱི་བསམ་ཐོག་ག་ཡང་རྟ་རྒྱུག་གིས། ད་མ་འགྲིག་རང་འགྲིག་གི་གཏན་གྲོགས་ཡེ་བཏང་ཟིག། ཉི་མ་དེ་ནས་བཟུང་ད་བུ་མོ་གཞོན་ནུ་མ་དེ་ཡང་རྔོན་པ་གི་ཆུང་མ་ཡེ་སོང་དར། དེས་ན་བུ་མོ་དེ་སྐབས་ལ་རེ་བུད་ཤིང་འཐུ་གི་སོང་། སྐབས་ལ་རེ་ཆུ་ཁ་སོང་བས་ཁྲུས་ཡེ་ནས་སྐྲ་བསླས། འདི་མོ་ཡིན་ནོ་ཉིན་ཚིགས་ཟིག་ག་ཆུ་ཁ་སོང་ཡིན་ནི། ད་ཁྲུས་ཡེ་ལས་འདི་ལོ་དྲིས། མཉམ་པར་མ་བཞག་ནོ་མཚམས་ཟིག་ག་མུར་གི་སོར་གདུབ་རིན་པོ་ཆེ་ཕྲ་བཀོད་པ་ཟིག་ཡོད་ནོ་ཆུ་གི་ནང་ལྷུང་སོང་ཟིག། དེས་ན་ད་བུ་མོ་དེ་འཚུབ་ཆ་ལངས་ཆུ་ཁ་གི་ཡར་རྒྱུག་མར་རྒྱུག་ཡིན་ནི་རེད་ར། ད་ཆུ་དེ་གཏིང་ཟབ་ནོ་རྐྱེན་གི། ལེན་པའི་ཐབས་མ་བྱུང་བ་ཆུ་གིས་ཁུར་སོང་ཟིག། ཆུ་དེའི་མ་ར་འདབས་ས་ན་རྒྱལ་བོ་ཟིག་ཡོད་ཟིག། རྒྱལ་བོ་དེ་ཡང་གཡོག་འཁོར་མང་བོ་ཡོད་ནོ། སོས་ཀ་ས་གཡོག་འཁོར་ཐམས་ཅད་པོ་ཆུ་ཁ་ཐ་ར་ཆུ་རྩེད་ཡེ་གི་སོང་དུས། ཆུ་ནང་གི་ཐ་ར་སོར་གདུབ་རིན་པོ་ཆེ་སྣ་ཚོགས་ཀྱི་ཕྲ་བཀོད་ནི་ཟིག་ཁུར་ཡོང་གོ་ནོ། ད་དེ་ནས་གཅིག་གི་རྙེད་ལས། ཨ་ཡ་མཚན། འདི་ལྕགས་གཅིག་གི་ཡོག་པ་ཟིག་རེད། འདི་སོང་བའི་རྒྱལ་བོ་འབུལ་གཏོང་བ་བསམ་ཡ་ར་སོང་བའི་རྒྱལ་བོ་འབུལ་གཏོང་ཟིག། རྒྱལ་བོ་གི་སོར་གདུབ་དེ་ཡ་ར་མཛུབ་མགོ་བཟུང་ངེ་ནས། ཞིབ་ཏུ་ལྟ་ཡག་ཡེ་དེ། ཨ་ཡ་མཚན། འདི་ད་རིན་པོ་ཆེ་གི་བཟོ་བཀོད་ཧ་ཅང་ཡག་པ་ཟིག་རེད། འདི་ལྟ་བུ་འཇིག་རྟེན་ན་དཀོན་གི། འདི་འདོགས་མཁན་གི་བུད་མེད་དེ་ད་ལྟ་བས་ཆོག་མི་ཤེས་པ་ཟིག་ཡིན་ནོ་ཁོ་ཐག་རེད། འདི་བུད་མེད་ཡག་མ་ཟིག་གི་རྒྱན་ཆ་ཡིན་ནོ་ཐག་གི་ཆོད་པ་རེད། དེ་ཡིན་ན་ངས་བཀའ་བཙན་པོ་ནམ་མཁའི་ཐོག་འདྲ་ཟིག་ཕབ་བས། བུ་མོ་དེ་ངེས་པར་དུ་འགུག་དགོ་གི་བསམ་མས། བློན་པོ་ཐམས་ཅད་ཁ་མ་གཅིག་ག་བསྡད་ནས། ཡ་ཉོན་དྲ་བློན་པོ་ཆོ། ཁྱོད་ཆོ་རྣ་བ་ང་གཏོད་ལ་ཉོན་དྲ། དེ་རིང་ཆུ་ཁ་གི་རིན་པོ་ཆེ་སོར་གདུབ་ཟིག་རྙེད་ནོ་འདི། བརྒྱ་གི་ནང་གི་བསད་ཡི་བརྒྱད་གི་ནང་གི་འདེམས་ན་འདི་མོ་ཟིག་རྙེད་རྒྱུ་དཀའ་གི། འདི་འདོགས་ནོ་གི་བུད་མེད་དེ་ལྕགས་གཅིག་གི་མཛེས་མ་ཟིག་ཡོད་ནོ་ཐག་གི་ཆོད་པ་རེད་ར། ཉི་མ་དེ་རིང་གི་ཉི་མ་དང་གཅིག། སང་ཉིན་གི་ཉི་མ་དང་གཉིས། གཞེས་ལྷ་ཉིན་དཀར་བོ་ཤར་ཚེ། བུད་མེད་མཛེས་མ་དེ་ངའི་མདུན་ད་ངེས་པར་དུ་ཁུག་དགོས། གལ་ཏེ་ཁྱེད་ཆོ་བློན་པོ་བྱས་ཏེ་བཀུག་ཡོང་མ་ཐུབ་ན། ངའི་རྒྱལ་ཁྲིམས་གསེར་གི་གཉའ་ཤིང་ཁྱེད་ཆོ་གི་གཉའ་ནས་མནན་ན། ང་རྒྱལ་བོ་སྙིང་རྗེ་མེད་གི་མ་ཟེར་ཟེར་བཀའ་ཕབ་བཏང་ཟིག། བློན་པོ་ཆ་བོ་སྐྲག་སོང་ནས་སྲོག་བདག་རྒྱལ་བོ་ལགས། བུད་མེད་དེ་གཅིག་ན་མྱིང་མི་ཤེས་གི་མོ། གཉིས་ན་ཡོད་སོ་གནས་མི་ཤེས་གི་མོ། ངི་ཆོ་གང་ཟིག་ག་བཙལ་གི་འགྱོ་རེ་ལགས་ཟེར་ཡ་ར་ཞུས་དུས། རྒྱལ་བོ་ཤིན་ཏུ་ཁྲོས་ནས། ང་རྒྱལ་བོ་སྨྲ་བ་ལན་གཅིག་ཡིན། ངེས་པར་དུ་དོན་འདི་སྒྲུབ་དགོས་ཟེར་ནས་སྐད་ཆེན་པོ་བརྒྱབ་ཡི་བརྡ་བཏང་ཟིག། བློན་པོ་ཆོ་རང་རང་གི་ཁྱིམ་མ་ཡོང་བས་ད་དབུགས་རིང་བཏོན་ནས་སེམས་ཁུར་ཡིན་ནས། ད་བློ་ཐབས་ཆི་ཟིག་ཡོད་གི་བསམ་མེད་དོ་ནས་སྐབས་དེ། བློན་ཚོགས་ཐམས་ཅད་ཀྱི་ནང་ན། བློན་པོ་ལྕགས་གཅིག་གི་བསམ་པ་ངན་པ་སྦྱོར་བ་རྩུབ་པ་ཅན་ཟིག་ཡོད་ནོ་དེས། སོ་གདུབ་འདི་ཆུ་ནང་གི་གཉེན་རེད་མོ། དེས་ན་འུ་ཆོ་ཆུ་ཁ་འདི་དེ་ལས་ཁྱིམ་ཚང་རིག་རྩལ་ཐམས་ཅད་པོ། འདི་སུས་བོར་ནི་ཡིན་ཟེར་འདྲི་རྒྱུ་ན། དེ་གཅིག་གི་མི་བཤད་ལ་གང་བརྗོད་རྒྱུ་དེ་ཟེར། བློན་ངན་དེས་བཤད་ནོ་གི་སྐད་ཆ་ལྟར། ད་ཁ་ཚང་གི་དེ་ཡི་བཙལ་ཟིག། དེ་ནས་ད་ཁི་ཆ་བོ་ཆུ་ཁ་ཅན་ན་སོ་གདུབ་དེ་ལག་བཟུང་ངས། བློན་པོ་ངན་པ་དེ་སྣ་དྲངས་ངས། རིག་རྩལ་ཁྱིམ་ཚང་ཡོད་ཚད་ཐམས་ཅད་ལ་འདྲི་གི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 ་ཡར་སོང་སྟེ། འཕྲོ་སྔ་མ། ནགས་འདབས་དག་གི་ཁྱིམ་ཚང་དེ་བ་སང་གི་ཡིན་ནོ། བུད་མེད་རི་དྭགས་པ་གཞོན་ནུ་གི་ཆུང་མ་དེས་བོར་བཏང་ནོ་ཤེས་སོང་ཟིག། དེ་དུས་ད་བློན་ངན་དེ་ཁ་ཕྱིར་གི་འཁོར་རེ་རྒྱལ་བོ་ཕོ་བྲང་ང་ཡོང་ངས། ད་གཅིག་གི་མགོ་གཉིས་བཏགས། བརྒྱ་གི་མགོ་སྟོང་བཏགས་ཡས། ད་རྒྱལ་བོ་ཡར་ཞུས་བཏང་ཟིག། ད་བུད་མེད་དེ་གཟུགས་ཡག་རབས་མཛེས་རབས། ད་བཟང་ཚུལ་ལ་སོགས་པ་ཐམས་ཅད་པོ་བཤད་དུས། རྒྱལ་བོ་གི་ཁོག་ག་ཡང་འདོད་པ་མེ་ལྟར་དུ་འབར་ནས། མྱི་རྟ་མང་བོ་མངགས་ཡས། བློན་པོ་བཀྲ་མི་ཤིས་པ་དེ་སྣ་དྲངས་ངས། ལུང་བ་གི་ཧུག་ཏོ་ན་ཡོད་ནོ། ནགས་འདབས་དེ་ཡོང་ངས། ཚིག་གསུམ་བཤད་དབང་ར་གོམ་གསུམ་སྤོ་དབང་མེད་ལ། ན་གཞོན་བཟའ་མི་གཉིས་ཀ་ཕྱི་གི་ཁྲག་གིས་ཁྱེར་བ་ལྟར་དུ་རྒྱལ་བོའི་ཕོ་བྲང་ནང་ཁྲིད་སོང་ནི་རེད། དེའི་ཤུགས་ཀ་གི་ཕ་མ་རྒན་རྒོན་གཉིས་ཀས་མྱི་རྟ་མང་ང་ཟིག་ཐོན་ནས་རང་གི་བུ་མོ་ར་མག་པ་གཉིས་ཀ་བཟུང་བའི་བུད་སོང་ཚིག་གི། རྫ་ཐུ་ར་ངུ་འབོད་ཡས་འདུག་རྒྱུ་མ་གཏོགས་ཐབས་གཞན་པ་ཅང་མ་རྙེད་ཚིག། བློན་པོ་ཐམས་ཅད་ཀྱིས་བུད་མེད་ར་གཞོན་ནུ་དེ་གཉིས་ཀ་ཁྲིད་ལས་ཡོང་ངས། ཞི་མོ་རྒྱལ་བོ་འབོད་བཏང་ངས། རྔོན་པ་རི་དྭགས་པ་གི་བུ་བཙོན་ན་བཅུག་བཏང་ཟིག། རྒྱལ་བོ་གིས་མཐོང་བ་ཙམ་གྱིས་བུད་མེད་དེ་ད་ཨ་ཧ་ཧ། མིའི་བུ་མོ་དང་མི་འདྲ་བ་ལྷའི་སྲས་མོ་འདྲ་བ་ཟིག་ཡོད་གི། བུ་མོ་འདིའི་རྩིབ་གི་ད་ངའི་བཙུན་མོ་ཐམས་ཅད་ད་ཕག་འདྲ་འདྲ་ཏག་ཏག་རེད་ཟེར་གོ་གི། དེ་དུས་བུད་མེད་དེ་རང་གི་བཙུན་མོ་ཡེད་རྒྱུ་ངན་སེམས་མེ་ལྟར་དུ་འབར་རེ། ཐབས་རྣམ་པ་སྣ་ཚོགས་ཀྱི་བསླུ་བྲིད་མང་བོ་ཡེད་ནི་རེད་ར། སྲོག་དམར་བོ་འབབ་དགོས་ན་ར། བུ་མོ་དེ་རྒྱལ་བོ་གི་བཙུན་མོ་ཡེད་རྒྱུ་གཏན་ནས་མ་འཐད་ཟིག། དེའི་མི་ཚད་བུ་མོ་དེས། དང་བོ་འཕྲད་པ་གྲོགས་ཀྱི་མཆོག་ཟེར་ནི་རེད། རྒྱལ་བོ་ལགས་ཁྱེད་དེ་མ་ཡེད། ང་རང་ཉིད་ལ་ཁྱོ་ག་ཡོད་ཟེར་བཤད་དེ། རྒྱལ་བོ་གི་བསམ་ངན་ཡིད་ལ་ཤར་རེ་སྦྱོར་བ་ལག་ཏུ་བསྟར་ནས། གཞོན་ནུ་དེ་བཙོན་ཁང་ནང་གི་ཁྲིད་ལས་སོང་ངས། ཆུ་ཆེན་པོ་ཟིག་གི་འགྲམ་མ་སོང་ངས་བསད་བཏང་ངས། གཞོན་ནུ་གི་རོ་དེ་དོང་ནང་ང་བཅུག་གིས། དོང་ཁ་རྡོ་ཕ་བོང་ཆེན་པོ་ཟིག་གིས་བཅད་བཏང་ངས་བཞག་བཏང་ཟིག། དེས་ན་ད་བུད་མེད་དེ་ཡང་རང་གི་སྐྱེས་པ་རྔོན་པ་དེ་བསད་བཏང་ནོ་གི་རྒྱུ་མཚན་དེ་ཤེས་གི་མ་བཞུགས་ཟིག། མྱི་གཞན་པ་ཐམས་ཅད་ཀྱིས་ཤེས་ཟིག་ར་ཚང་མ་གིས་འོ་འདི་བཟའ་བ་གཉིས་ཀ་སྙིང་རྗེ་ཟེར་ནས་ཤུགས་རིང་བྱུང་ངས། སེམས་མ་སྡུག་བསྔལ་སྣ་ཚོགས་ཡེད་གོ་གི་ར། གཅན་གཟན་སྟག་གིས་མྱི་ཤ་མི་ཟ་ནོ་ར། སྦྲང་དཀར་རྩམ་པས་རྒྱལ་ཁམས་གསོ་བ་ཡིན་ཟེར་ནོ་དཔེ་ལྟར་དུ། ད་གཞན་པ་ཐམས་ཅད་ལ་ར་བུ་མོ་དེ་སྐྱོབ་རྒྱུ་གི་ཐབས་གང་ང་གཅིག་ཡོད་ཀི། ད་རུང་བུད་མེད་གཞོན་ནུ་མ་དེས་རང་གི་ཁྱོ་ག་བསད་བཏང་ནོ་གང་ནས་ཤེས་རྒྱུ། ནམ་ཟིག་ག་ངི་ཁྱོ་ག་ཡོང་ངས་ང་ཅིག་སྐྱོབ་བ་བསམ་མས། རེ་ལྟོས་ཡེད་ནས་ཉིན་མཚན་མང་བོ་ད་འདས་སོང་ཟིག། ད་དེ་ནས་དེ་ལྟར་དུ་ལོ་གསུམ་འདྲ་འདྲ་ཟིག་འགོར་ནོ་རྫ་གི་སྤུན་ཟླ་གཞན་པ་ཆ་བོ། ད་དང་མ་གི་ཁ་ཆད་ལྟར་དུ། བུ་གཞོན་ནུ་ལྔ་བོ། སྔོན་གི་ལུང་མདོ་གི་ཁུ་ཆོ་བླ་ཤིང་བཙུགས་བཞག་སོ་ས་ཆ། ད་དེ་འདུས་ནས། རང་རང་སོང་སོ་བསྡད་སོ་གི་མཐོང་ཐོས་ཤེས་གསུམ་གི་ཁ་བརྡ་ལབ་གླེང་མང་བོ་ཡེ་ཟིག་ར། དེ་དུས་རྔོན་པ་གི་བུ་ཡོང་རྒྱུ་མ་ཡོང་ཟིག་རྔོན་པ་གི་བཙུགས་ནོ་གི་བླ་ཤིང་གི་སྡོང་བོ་དེ་ཡང་སྐམ་མེད་འདུག་དེ་དུས་ད་ཁུ་ཆོ་གི་ཡ་ད་རྐྱེན་ངན་པ་ཟིག་བྱུང་བཏང་ནོ་ཐག་གི་ཆོད་པ་རེད་ཟེར་ནས། ཁུ་ཆོ་ལྔ་བོ་གི་བློ་མ་བདེ། རྩིས་མཁན་གི་བུ་དེ་ཅིག་རྩིས་ཟིག་ཤེས་ར་ཟེར་ནོ་ལྟར་དུ་རྩིས་ཡེ་དུས། ཨོ་རྔོན་པ་གི་བུ་བསད་བཏང་ཟིག་བསད་ནས་མ་ཚད་ས་འདི་མོ་ཆུ་འདི་མོ་ཟིག་གི་འགྲམ་ན། དོང་ནང་ང་ཅིག་གི་ཕ་བོང་ཆེན་པོ་ཟིག་གི་མནན་ནས་བདག་གོ་གི་ཟེར་ནས་རྩིས་གི་ནང་བབས་བཏང་ཟིག་དེ་ནས་ད་ཁུ་ཆོ་ལྔ་བོ་མྱུར་བ་མྱུར་དུ་རྩིས་མཁན་གི་རྩིས་ལྟར་དུ་བཙལ་ཡེ་སོང་ངས། བར་ཚིག་ཆུ་ཁ་གི་ཕ་བོང་ཆེན་པོ་དེ་རྙེད་བཏང་ཟིག་རྙེད་བཏང་ཟིག་ར་ཕ་བོང་དེ་ཆེ་ནི་དག་གི་ཁུ་ཆོ་སྒུག་མ་ཚུགས་ག་ཐབས་གཞན་པ་ཅང་མེད་དེ། མགར་བའི་བུས་ཐོ་ཆེན་པོ་ཤུགས་ཆེན་པོ་གི་རྒྱབ་བས་ཕ་བོང་དེ་ཁྲོ་བར་བཏང་ངས་གཏོར་རེ། རྔོན་པ་གི་རོ་དེ་ཡང་དོང་ཞབས་ཀྱི་ཡར་བཏོན་བཏང་ཟིག་དེ་ནས་ལྷ་རྗེ་གི་བུ་གི་ཤི་སའི་གི་སྨན་སྦྱར་རེ། རྔོན་པ་གི་རོ་ཁ་ནང་བླུགས་གིས་རྔོན་པ་གི་བུ་དེ་ཕྱིར་ར་སོས་སོང་ཟིག་རྔོན་པ་གི་བུ་དེ་མྱིག་ཕྱེ་ནས་ཅིག་བལྟས་དུས་རང་གི་མཐའ་ཀ་ན་རང་གི་སྤུན་གྲོགས་ལྔ་བོ་གི་སྐོར་དོ་ནོ་མྱིག་གི་རིག་ཚིག་གི་སེམས་ཁོང་གི་སྡུག་བསྔལ་ངུ་ངག་གི་བཤད་ཞོར་ར་ཁུ་ཆོ་གཅིག་གཅིག་ག་འཐམ་མེད་ནས། སྤུན་ཟླ་གཞན་པ་ཐམས་ཅད་ཡང་སྐྱོ་བས་མྱིག་ཆུ་ཐ་ར་ར་བབས་ཟིག་དེ་དུས་ད་ཁུ་ཆོ་དྲུག་པོ་འཛོམས་སོང་ནི། ད་ཚང་མ་གི་རྔོན་པའི་བུའི་ཆུང་མ་ལྷ་མོ་འདྲ་བ་དེ་སྐྱོབ་རྒྱུ་གི་བློ་རིག་པ་ཆི་ཟིག་ཡོད་གི། དེ་རྒྱལ་བོ་ལག་གི་ལེན་ཐུབ་འཕྲོག་ཐུབ་ཟིག་ད་ཡེ་དགོ་གི་ར་ཟེར་ནས་ཁུ་ཆོས་ཇུས་ཁ་ཡེ་དེ། རྒྱལ་བོ་ཕོ་བྲང་དེའི་མཐའ་ཀ་སོང་ཟིག་ར་གཅིག་ན་སྲུང་བ་བཙལ་ནི། ད་ཁུ་ཆོ་ནང་ང་གང་གཅིག་ཐར་རྗེས། དེའི་མངའ་ཞབས་ཀྱི་འབངས་མི་སེར་ཐམས་ཅད་པོ་ཡང་ནང་ང་གཏོང་གི་མེད་གི། དེ་ཡིན་ན་ད་ཁུ་ཆོ་བསམ་བློ་སྣ་ཚོགས་བཏང་ནོ་འཕྲོ་ནས་ཤིང་བཟོ་གི་བུ་གི་ཐབས་ཁྱད་པར་བ་ཟིག་རྙེད་བཏང་ཟིག་དེ་ནས་ད་ཤིང་བཟོ་བུ་གི་ཤིང་གི་བྱ་ཁྱུང་ཁྲི་དང་ལྡན་པ་ཟིག་བཟོས་ནས། མགར་ར་གི་བུ་གི་དེའི་ཁོག་ག་འཕྲུལ་འཁོར་ལ་སོགས་པ་སྤྲད་ལས། ད་གཟེར་མ་མགོ་ནས་མར་ར་བརྡུངས་ན་ཡར་ར་འགྱོ་ནས། ཡར་ནས་བརྡུངས་ན་མར་ར་འགྱོ་ནས། ཐད་ལ་བརྡུངས་ན་ཐད་ཀར་འཕུར་བ་ལ་སོགས་པ། འདི་མོ་ལྟ་བུའི་ཆོག་མི་ཤེས་པའི་བྱ་རྒྱ་ཁྱུང་ཆེན་ཟིག་ལས་བཏང་ངས། ལྷ་བཟོ་གི་བུ་གི་དེ་ཚོན་རྩི་རྣམ་པ་སྣ་ཚོགས་བསྐུས་ནས། ཤིན་ཏུ་ཡག་པ་ཅན་གི་དེ་མོ་ཟིག་ད་ལས་བཏང་ཟིག་བྱ་ཁྱུང་ཡག་པ་བོ་དེའི་ཁོག་པ་ནང་ང་རྔོན་པ་གི་བུ་བསྡད་ལས། འཁོར་ལོ་དེ་བསྐོར་རེ་བར་སྣང་ལྡིང་སྐོར་བརྒྱབ་ནས་རྒྱལ་བོ་ཕོ་བྲང་གི་ཕྱོགས་ཐམས་ཅད་ལ་འཕུར་ཟིག་འདིའི་སྐབས་ཐོག་འདི་རྒྱལ་བོ་ཚང་གི་བཟའ་འཁོར་དང་བཅས་པ་ཕོ་བྲང་གི་ཡང་རྩེ་དག་གི་ཤ་མར་ཐུད་གསུམ་ར་ཆང་ཨ་རག་ལ་སོགས་པ་འཐུང་ངས་གླུ་ལེན་གར་རྩེ་ལོངས་སྤྱད་ལས་བསྡད་ནོ། ད་ཅང་ཉན་པར་མ་བཞག་ཟིག་བྱ་ཟིག་འཕུར་ཡོང་གོ་ནོ། འཕྲོག་གི་ཡོང་ནོ་རྔོན་པ་གི་ཆུང་མ། ཁང་བ་མུན་ནག་སྟུག་པོ་ཟིག་གི་ནང་ང་བཅུག་ནས། ད་ཡིད་བསྔོ་རྒྱུ་ར་རྩམ་པ་འཐག་རྒྱུ་ལ་སོགས་པ་དེ་མོ་གཡོག་ལས་ལས་གི་བཞག་གི་བཞག་ཟིག་རྔོན་པའི་བུས་ཤིང་གི་བྱ་ཁྱུང་རྫུ་འཕྲུལ་དང་ལྡན་པ་དང་ལྡིང་སྐོར་རྒྱག་རྒྱུ་ར་ཡར་མར་ཐམས་ཅད་ལ་བལྟས་ནི་རེད་ར། རང་གི་ཆུང་མ་མྱིག་གིས་རིག་རྒྱུ་མེད་གི་ར། བར་ཚིག་ཟིག་ག་ཆུང་མ་གི་གླུ་སྐད་གོ་བཏང་ཟིག་ཆུང་མ་གི་གླུ་སྐད་ལ་ཆི་ཟེར་གི་ཟེར་ན། རྫ་ཆ་ཡག་ནང་གི་ཤ་ཡིན་མིན་ཆ་བསྒྲིགས་ནས་རྩི་ཏོག་མཉམ་ཟ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཟིག་རེད། སྟོད་སྤང་དཀར་ཐང་གི་གཡང་དཀར་ལུག་ཆ་བསྒྲིགས་ནས་རྩྭ་འཇམ་མཉམ་ཟ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཟིག་རེད། མཚོ་སྔོན་མོ་ནང་གི་བྱ་ངང་བ་ཆ་བསྒྲིགས་ནས་ཆུ་ལ་མཉམ་སྐྱ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཟིག་རེད་ཟེར་ནས། བུ་མོ་དེའི་སྐད་ཀྱི་ལྷང་ལྷང་གླུ་དུ་བླངས་ཡོང་ནོ་རྔོན་པ་བུ་གིས་གོ་ཡི། རང་གི་ཆུང་མའི་གླུ་སྐད་ཡིན་ནོ་ངོས་ཟིན་ནས། ཤིང་གི་བྱ་ཁྱུང་དུ་འཕུར་ཡི། གླུ་སྐད་ལྷང་ལྷང་གྲག་གོ་ས་གི་ཁང་བ་གི་སྒེའུ་ཁུང་གི་ཁ་སོང་ངས། སྒེའུ་ཁུང་ཁ་ནས་ཧ་ར་གླུ་བླངས་ཟིག་ས་རུབ་ནས་མུན་པ་འཐིབས་ན་ཡང་། དགུང་ཉི་མ་ཤར་བའི་དུས་ཟིག་ཡོད། དགུང་ཉི་མ་ཤར་རིའི་རྩེ་ནས་ཤར། སྨག་མུན་པ་མཐའ་ནས་རིང་སོང་ཡིན། ས་འཁྱག་ནས་ལྷགས་པ་ལྡང་ན་ཡང་། དབྱར་དྲོད་སྐོར་འཛོམས་པའི་དུས་ཟིག་ཡོད། རྩྭ་རྩི་ཤིང་ལོ་འདབ་རྒྱས་པ་ན། རྒན་ལྷག་པ་གར་སོང་ཆ་མེད་ཡིན། ཁྱིམ་བཟའ་ཚང་སོ་སོར་བགར་ན་ཡང་། སླར་ལྷ་ངོ་མི་ངོ་ཐུག་བསྡད་ཡོད། ནང་སེམས་ཀྱི་བརྩེ་འདང་མ་ཉམས་ན། ཁྱིམ་བཟའ་ཚང་ལྷན་འཛོམས་དེ་ཟུག་ཡོད་ཟེར་ནས། བུད་མེད་གཞོན་ནུ་མ་དེས་ཀྱང་གླུ་སྐད་ཆ་ཡོད་རྒྱུས་ཡོད་དུ་གོ་ནས། སྒེའུ་ཁུང་ནང་གི་མྱུར་མོ་ཕྱིར་ར་བལྟས་ཏེ། ཤིང་གི་བྱ་ཆུང་ངོ་མཚར་དང་ལྡན་པ་ཟིག་གི་ཁོག་ན་རང་གི་ཁྱོ་བོ་ཡོད་པ་མཐོང་ནས་ཧ་ཅང་དགའ་ཡི། མཆོང་ཐེངས་གཅིག་གིས་རྔོན་པ་བུ་གི་ཤིང་གི་བྱ་ཆུང་གི་ཁོག་ག་མཆོང་བཏང་ཟིག། དེ་དུས་བཟའ་མི་གཉིས་ཀ་ལྷན་འཛོམས་བྱུང་བས། རང་རང་ཚ་གི་གླུ་ལེན་རྒྱུ་དྲ་ཤིང་གི་བྱ་ཆུང་རྫུ་འཕྲུལ་ཅན་པོ་དེ་ཁ་ལོ་བསྒྱུར་རེ། རང་གི་སྤུན་ཟླ་ཐམས་ཅད་པོ་གང་ན་ཡོད་ནོ་ས་ཆ་དེ་འཕུར་སོང་ཟིག། སྒྲུང་བཤད་ལས་སྐབས་འདི་ཐོན་ཟིག་གི། བུ་བདེ་སྤྱོད་བཟང་བོ་བློ་རིག་མ་སྒྲིམ་མ། ཨ་ཙི། རྒྱལ་རབས་གཏམ་རྒྱུད་དེ་ཆི་འདྲ་འདྲ་ཟིག་ཡག་གི་ཟེར་ཁ་ནང་གི་གཏམ་ཤོར་སོང་ཟིག། དེ་ནས་རོ་དངོས་གྲུབ་ཅན་གི་བུ་ལས་ཟིལ་གི་ཁ་གི་གཏམ་ངན་ཤོར་ཟེར་ནས། ཕ་ལ་ཕ་ལ་ཟེར་ནས་ཕྱིར་ར་དུར་ཁྲོད་ལ་འཕུར་སོང་ཟིག།